དེ་ནས་ངོ་ཐོག་གང་ལ་ཅིག་ཐོན་དགོས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། གསལ་པོ་འདུག་ཨེ། གསལ་པོ་མེད་རྒྱུ་འདྲ་ཞིག་འདུག་ཡ། ལྐོག་འདུག་ཨེ། སུད་སུ་འདུག་ད། ཟླ་ལྔ་འདི་ངོ་དེབ་སྒང་ལ་ཐད་གཏོང་ཅིག་ཡོང་ཡིན་པ། ཐད་གཏོང་ཡོང་ཡ་དེ་ད་ནི་འདི་སྲིད་སྐྱོང་གི་འོས་མི་སྐུ་ངོ་སྤེན་པ་ཚེ་རིང་ལགས་དང་། འདི་སྐུ་ངོ་དབུ་དཀར་ཚང་སྐལ་བཟང་ཁོ་གཉིས་ཀྱི་སྐོར་དེ་འབིག་ཙི་བཤད་པ་རེད། ད་ང་དེ་མཆན་རྒྱབ་མཁན་སྒེར་ཐོག་ལ་སྡིགས་ར་བཏང་མཁན་རེ་ཙི་གཉིས་ཙི་སླེབས་སོང་། མང་པོ་དེ་མི་འདུག་སྡིགས་ར་སྡུག་ཅག་ཡང་མ་རེད། སྡིགས་ར་ནང་ནས་སྡིགས་ར་འཇམ་པོ་ད་རེས་འཇམ་པོ་ཅིག་བཤད་ཤག་འཇམ་པོ་ཅིག་བཤད་ཤག་འདི་གང་ལ་ངས་ལན་རྒྱག་གི་མེད། དེ་རིགས་དེ་ངས་དྲ་ཐོག་ལ་བཞག་གི་མེད། ད་ལྟ་སོ་སོའི་བསམ་ཚུལ། ང་རང་སྒེར་གྱི་བསམ་ཚུལ་ཅིག་དང་སྒེར་གྱི་མཐོང་སྣང་ཞིག་བཤད་ཡོང་གི་རེད། དེ་རིང་དེ་ལས་འཕྲོས་ནས་ཡང་བསྐྱར་སྐུ་ངོ་སྐལ་རྡོར་ལགས་ཡོད་ད་ལྟ་ཅིག་ཕྱོགས་བསྐྱོད་ལ་འགྲོ་གི་ཡོད་དུས་ན་ད་གཏམ་བཤད་ཀྱི་ནང་ནས་ད་སྐད་ཆ་བཤད་སྟངས་ཡིན་ན་རེད། ཅིག་དེ་ལ་སྤྱི་ཚོགས་ལ་ཅིག་ག་རེ་ཟེར་དགོས་རེད། མ་རན་པ། ཨེ་འདྲ་ཁ་ཤས་ཅིག་ཡོང་འདུག་དེའི་སྐོར་དང་ད། དེ་ནས་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་དང་སྐུ་ངོ་བློ་བཟང་ཕན་བདེ་གཉིས། ད་དེ་རིང་ཁོ་གཉིས་ཀྱི་ག་རེ་ཟེར་བ། ཆག་སྡོམ་གྱི་འགྱོད་བཤགས་ཀྱི་དུས་ཚོད་དེ་དམ་བཅའ་དེ་བཞག་ཉི་མ་དེ་རེད་བ། དེ་འདི་སྒང་ལ་ད་ཁ་སང་ལྷ་གི་བཀའ་ཆད་ཕོག་ནས་ད་ཕལ་ཆེར་ཟླ་བ་གཅིག་མ་ཟིན་ཙམ་འགྲོ་གི་རེད། ཟླ་བ་གཅིག་ཙམ་འགྲོ་གི་མ་རེད། བདུན་ཕྲག་ཁ་ཤས་ཙམ་འགྲོ་ཚར་རེད། ལྷ་ཡི་བཀའ་ལུང་ནང་ནས་ཁོ་གཉིས་ལ་བཀའ་ཆད་ཕབ་ཡོད་ར། ད་ལྷ་ཡི་བཀའ་ཆད་ཕབ་པ། ད་དགོན་པ་གྲྭ་ཚང་གི་ར་དེ་ལ་དེ་དང་དཔག་པའི་ཉེས་པ་བཏང་བ་རེད། ཉེས་པ་དེ་ཁོ་གཉིས་ཀྱིས་ཁེལ། ད་ཅིག་ཁོ་གཉིས་ཀྱི་སྐད་ཆ་བཤད་སྟངས་ཡིན་ན་རེད། ཕྱག་ལས་གནང་སྟངས་ཡིན་པ་ཡིན་ན་རེད། ནོར་བ་དེ་ནོར་བ་ངོས་ལེན་བྱེད་བྱེད། ཨ་ནི་གྲྭ་ཚང་ཁག་ཟེར་ན་རེད། ད་འབྲས་སྤུངས་ལ་ཅིག་གང་གསུང་བ་ནང་བཞིན་ཕར་འགྲོ་ཁས་ལེན་བྱེད། ད་དམ་བཅའ་ཕུལ་ཡོད་ས་རེད། དེ་ལ་རྗེས་སུ་ཡི་རང་ཡོད། སོ་སོ་གི་ནོར་བ་དེ་ནོར་བ་ངོས་ལེན་དེ་བྱས་ན་དེ་ཡག་པོ་འདུག་ཨ། ང་ཚོ་སྤྱི་ཚོགས་ནང་དེ་དགོས་ཀྱི་རེད། ད་དེ་ནས་མར་ཡོང་དུས་སྒང་ལ་ཅིག་ཕྱི་ལོགས་དུ་བ་ནས་དགེ་འདུན་པ་མང་པོ་ཅིག་གི་ཁ་བཏགས་དེ་ནས་པད་དར་འདྲ་ཅིག་འཐེན་གི་འདུག་ད་དེ་ང་ཚོར་སྣང་ཅིག་བྱུང་སོང་། སྙིང་རྗེ། ཁྱེད་གཉིས་རྒྱ་མིའི་བཙོན་ཁང་ནང་ནས་འགྲོ་ཡོད་ཀྱི་མ་རེད། རྒྱ་མིའི་བཙོན་ཁང་ནང་འགྲོ་ནས་ཚུར་ལོག་དུས་སྒང་ལ་ད་དེ་པད་དར་ཟེར་ནས་ཅིག་འཐེན་ཡ་ཅིག་ཡོད་རེད། དེ་རེད་བ། དེ་ཡིན་དུས་སྒང་ལ་དེ་ནི་པད་དར་ནི་མ་རེད། མི་འདི་སྒང་ལ་ད་ལྷ་ཡི་བཀའ་ཆད་ཕོག་དགེ་འདུན་འདུས་པ་རྒྱ་མཚོ་གི་དེ་ལ་ད་ཆད་པ་ཟེར་དྲན་གི་ཉེས་པ་ཅིག་བ་ར། ཉེས་པ་ཅིག་བཀལ་བཞག་པ་ར། དེ་ནི་སྒྲིབ་འཇུག་གི་ཉེས་པ་དེ་རེད་བ། དེ་ལ་ཅིག་དགེ་འདུན་པ་མང་པོ་ཅིག་གི་ཁ་བཏགས་ཁ་ཤས་ཅིག་འཐེན་གི་འདུག་ཨ། དེ་ང་མཐོང་སྣང་ཁྱད་མཚར་ཞིག་མཐོང་སོང་། ད་གང་ནས་བཤད་པ་དེ་ནང་བཞིན་རེད། པད་དར་དེ་པད་དར་ཟེར་འགྲོ་གི་མི་འདུག་གནས་ཆུང་ཆོས་རྒྱལ་ཆེན་པོ་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ། དགེ་འདུན་པ་སྟོང་ཕྲག་མང་པོ་ཞིག་དེ་བཞུགས་བསྡད་ཡོད་རེད། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ད་ལྟ་འབྲས་སྤུངས་ལ་བཞུགས་བསྡད་ཡོད་རེད། གནས་ཆུང་ཆོས་རྒྱལ་ཆེན་པོ་སྐུ་རྟེན་དང་བཅས་པ་བཞུགས་བསྡད་ཡོད་རེད། དེ་འདི་ག་ལ་ཀྱག་ཀྱག་གི་སྲོལ་འདྲ་བོ་ཅིག་མཐོང་སོང་། ཅིག་བྱས་ན་ང་ནོར་ཡོད་ཟེར་གི་རེད། ནོར་བ་ཡོད་ན་གང་དགོངས་དག་བྱེད་ཡིན། མཐོང་སྣང་ཅིག་ར། མཐོང་སྣང་དེ་ཁྱེད་རང་གཉིས་ལ་ཉེས་ཆད་ག་རེ། ཉེས་ཆད་དེ་ཁྱེད་རང་གཉིས་སྒྲུབ་རེད། དེ་འགྲིག་པ་རེད། ཡིན་ན་ར། མར་ཡོང་ཅིག་ད་དགེ་ཕྲུག་ཡིན་ན་རེད། གྲྭ་པ་དེ་ཚོ་ནང་ན་དགེ་འདུན་པ་དེ་ཚོ་ནང་ན་བོད་པ་ཡིན་རྒྱུ་ཡོད་ཀྱི་རེད། བོད་པ་མིན་རྒྱུ་ཡོད་ཀྱི་རེད། མང་པོ་ཅིག་ད་ཁ་བཏགས་ཁ་ཅིག་དཔེ་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་ཟེར་ནས་ཁ་ཅིག་ཡག་པོ་བྱུང་བྱུང་རེད། ཡིན་ན་ཁ་བཏགས་འཐེན་དགོས་ཡ་དང་པད་དར་འཐེན་དགོས་ཡ་དང་གྲྭ་མང་གི་ཨེ་འདྲ་ཅིག་དགོས་ཡ་ཡོད་ན་བསམ་བསམ་འདྲ་ཅིག་འདུག་བླ་མཆོད་དང་ལྷ་ཡི་བཀའ་ཆད་ཕོག་རྒྱུ་ཞིག་ད་ང་ཚོ་འཇིག་རྟེན་པ་བྱས་ན་ཉེས་པ་ཕོག་རྒྱུ་ཞིག་ནག་ཉེས་ཅན་ཞིག་ཆགས་བསྡད་ཡོད་ད། ཁྲིམས་སྒང་ལ་འགྲོ་ན་ཁྲིམས་སྒང་ལ་ག་ སྐད་ཅིག་ནག་ཉེས་ཅན་ཆགས་བསྡད་ཡོད་རེད་བ། དེ་ལ་ཆད་པ་བརྒྱབ་རེད། ཆད་པ་དེ་དང་ལེན་བྱས་རེད། ནོར་བ་དེ་ངོས་ལེན་བྱས་པ་རེད། ད་སྔོན་ཆད་བྱས་ཟིན་པ་དེ་འགྱོད་བཤགས་བྱས། མ་འོངས་པ་ལ་དེ་བྱེད་གི་མེད་ཟེར་ནས་ཁོ་གཉིས་དམ་བཅའ་བཞག་རེད། དེ་འགྲིག་བསྡད་པ་རེད། རེད་བ་ཡ། སུ་དང་སུ་གི་ད་ནི་དེ་འགྲིག་བསྡད་པ་རེད། ཁོ་རང་གཉིས་ནག་ཉེས་དེ་ངོས་ལེན་མ་བྱས་བྱས་དུ་བ་ཅིག་ཡུབ་བསྡད་ནས་དཔེ་དེ་དྲ་ཐང་ཁང་མ་འོང་ན་ཁོ་རང་གཉིས་ལྟོ་ལྟོ་བ་ནི་ཅིག་འགྲངས་འགྲོ་གི་རེད། འགྲིག་འགྲོ་གི་རེད། ཡིན་ན་དེ་མ་རེད། ཁོ་གཉིས་བསམ་བློ་ཡག་པོ་བཏང་བྱས་ཤ་རྒྱགས་པ་ཆགས་ས་དེ་གྲྭ་ཚང་འདི་གི་བཀའ་དྲིན་ཡིན། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེའི་བཀའ་དྲིན་ཡིན་བསམ་ནས། དགེ་བཤེས་ལྷ་རམས་པ་གི་མིང་ཅིག་ཐོགས་རྒྱུ་དེ་གྲྭ་ཚང་འདི་གཉིས་དང་། གྲྭ་ཚང་འདི་གི་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་འདི་ཚོ་གི་བཀའ་དྲིན་ཐུགས་རྗེ་ཡིན་བསམ་ནས། ཨ་ནི་སོ་སོ་གི་ཅིག་ནག་ཉེས་ཟེར་ན་རེད། དེ་ངོས་ལེན་བྱས་བྱས་ཚུར་ཡོང་བ་རེད། ཡོང་བས་ད་དེ་ནག་ཉེས་དེ་ངོས་ལེན་བྱས་འགྱོད་བཤགས་བྱས་ཆ་ཚང་བྱས་ཚར་བའི་གཞུག་ལ། ད་དེ་མ་ཡོང་དུས་ག་ན་ཅིག་མ་བདེ་བ་ཅིག་ཅིག་ཅང་ཡོད་སྲིད་གི་རེད། དེ་གི་ཅིག་སྐུལ་སློང་ད་འདི་རྒྱབ་ལྗོངས་ལ་སུ་ཡོད་མེད་མི་ཤེས། སུ་གི་སྐུལ་སློང་བྱས་གྲྭ་མང་དེ་བ་ནས་ཅིག་ཁ་བཏགས་འཐེན་ཡ་སྒུག་བཅུག་ཡོད་མེད་མི་ཤེས། ཡིན་པ་རེད། ང་རང་གི་སྒེར་གྱི་མཐོང་སྣང་གི་སྒང་ནས་དེ་མཐོང་སྣང་ཡག་པོ་ཅིག་བྱུང་མ་སོང་། གོང་ས་མཆོག་གླིང་དེ་ལ་བཞུགས་བསྡད་པ་རེད། འབྲས་སྤུངས་དཔལ་ལྡན་འབྲས་སྤུངས་པའི་གླིང་ལ་བཞུགས་བསྡད་པ་རེད། གོང་ས་མཆོག་བཞུགས་ཡོད་གི་ཡོད་གི་ལ་རྣམ་འགྱུར་དེ་གི་བཟོ་དེ་ན་ང་ཡག་པོ་རང་མཐོང་མ་སོང་ཨ། དྲང་པོ་བཤད་དགོས། སྔས་མ་གོང་ས་མཆོག་གི་ཅིག་བཀའ་སློབ་ཁ་ཤས་ཅིག་ཡོད་རེད། ང་མེད་པའི་སྒང་ལ་རོ་ལངས་རྒྱབ་དགོས་བསམ་ནས་དེ་ཁ་ཤས་ཡོད་པ་རེད་ད་ཟེར། ད་གོང་ས་མཆོག་ཡོད་གི་ཡོད་གི་རོ་ལངས་རྒྱབ་ཡ་ད་དེ་ལ་རྣམ་འགྱུར་སྟོན་ཡ་གི། འདི་རོགས་ཅིག་བྱས་སོང་ཨ། དེ་ཡག་པོ་རོགས་ཅིག་མཐོང་མ་སོང་། ང་ནོར་ཡོད་པ་ཡིན་ན་ང་མི་སྒེར་གྱི་ནོར་བར་དགོངས་དག་བྱ་ཡ་ཡིན། དེ་ཁྱེད་དང་ངའི་མིག་གི་ལྟ་སྟངས་མཐོང་སྟངས་དེ་ཡག་པོ་ཅིག་བྱུང་མ་སོང་། འོ་དེ་ནི་ཁོ་གཉིས་ཀྱི་འགྱོད་བཤགས་བྱས་པ་རེད། ང་མི་གི་དེ་དཔེ་ཚང་མ་ཁས་ལེན་དམ་བཅའ་བྱས་པ་རེད། དེ་འགྲིག་བསྡད་པ་རེད། བྱེད་དགོས་ཡ་རེད། དྲང་པོ་བཤད་པ་ཡིན་ན། བོད་སྤྱི་པའི་འཐུས་མི་ཅིག་རེད་བ། བོད་མི་མང་གི་འཐུས་མི་ཅིག་རེད་བ། དགེ་ལུགས་པ་གཅིག་པུ་གི་འཐུས་མི་ཅིག་མ་རེད་བ། ཡོང་ཁུངས་དེ་དགེ་ལུགས་པ་རེད་དེ། ཡིན་ན་བོད་སྡིངས་ཆ་སྒང་རྐུབ་བཀྱག་སྒང་ཡར་སླེབས་དུས་སྒང་བོད་མི་མང་གི་འཐུས་མི་ཅིག་རེད་བ། འོ་དེ་རེད། དེ་འདྲ་ངས་གཉིས་པ་དེ་དེ་རེད། དང་པོ་དེ་དེ་ཁོ་གཉིས་བཤད་ཚར་བ་བྱས། གཉིས་པ་དེ་ད་ལྟ་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ད་ཕྱོགས་མཐའ་ཁག་མང་པོ་ཅིག་ཕེབས་ཀྱི་འདུག་ཡག་པོ་རེད། ད་སོ་སོ་གི་མང་གཙོ་གི་ཁེ་དབང་འདི་ལོངས་སུ་སྤྱད་བྱས། འདི་གི་ཐོབ་ཐང་ཟེར་ན་རེད། འདི་ལེན་བྱས། ཨ་ནི་མང་པོ་ཅིག་འགྲོ། འགྲོ་ནས་མི་མང་ལ་ཁྱོད་རང་གི་འོས་སློང་ཡ་གི་སློང་སྟངས་ཅིག་ཡོད་ར། དྲང་པོ་བཤད་པ་ཡིན་ན། འདས་པའི་ཉམས་མྱོང་གི་སྒང་ནས་གཅིག་གཅིག་ལ་སྐྱོན་བརྗོད་བྱས་ནས། ད་སྤྱི་ཚོགས་དེ་དུམ་བུ་གཉིས་ཆགས་ཡ་དང་། དེ་ནས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་ཡ་གི་གནས་སྟངས་དེ་བྱུང་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་ལྟའི་སྲིད་སྐྱོང་ལས་ཐོག་པ་གི་ག་རེ་བྱེད་དགོས། ད་བགྲོ་གླེང་བྱེད་གི་མེད། སྐོར་སྐྱོད་འགྲོ་གི་མེད། ད་ཁོ་གི་སྔ་མ་ནས་ལོ་རྒྱུས་ད་དེ་མི་མང་གི་ཧ་གོ་གི་རེད། ཨ་ནི་ཁོ་རང་གི་ལོ་5་གི་ནང་ལ་ད་ལོ་སྔ་མ་གསུམ་ཙམ་རེད། དེ་ནང་ལས་ཀ་ག་རེ་བྱེད་ཡོད་ན་དེ་མི་མང་གི་འདོད་པ་ཁེངས་གི་ཡོད་ན་མེད་ན་མི་མང་གི་ལྟ་གི་རེད། ཁོ་ཡང་བསྐྱར་སྲིད་སྐྱོང་ལ་ལངས་གི་ཡིན་བཤང་གི་ཡིན་ཟེར་ཁོ་གསལ་བསྒྲགས་དེ་བྱས་ཚར་རེད། ད་མ་འོངས་པ་ལ་སྐུལ་འདེད་ག་རེ་ཟ། ད་ངས་འདི་ཡང་བསྐྱར་བསྐྱར་ལྡབ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་ངོ་སྐད་ཆ་བཤད་རྒྱུ་ད། ག་རེ་ཟེར་ན་2016་ལོ་སྲིད་སྐྱོང་འོས་མི་གཉིས་ད་སྲིད་ཟུར་བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་ཁོ་གཉིས་ར། ཁོ་གཉིས་ཀྱི་དེ་ཅིག་ཡར་མར་བགྲོ་གླེང་འདྲ་ཅིག་དེ་མང་པོ་ཅིག་བྱས་དུས་སྒང་ལ་དེའི་བརྒྱུད་རིམ་ཁོ་ཚོ་ད་རྒྱབ་སྐྱོར་བ་དེ་ཚོ་རྒྱབ་སྐྱོར་ཅིག་བྱེད་ལ་མ་བྱེད་ལ་ཅིག་ཨ་ནི་སྤྱི་ཚོགས་དུམ་བུ་འདྲ་བོ་ཆགས་ར་བ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་དགོས་ཡ་དེ་ནས་བྱུང་རེད། ང་ཚོ་སྤྱི་ཚོགས་དེ་དུམ་བུ་བྱུང་དགོས་ཡ་དེ་ནས་བྱུང་རེད། ད་དུང་ཅིག་བྱེད་ལ་ཡ་ཡག་པོ་ཅིག་བཟོས་ལ་མ་བཟོས་ལ་ཅིག་ཅིག་བསྡད་པ་རེད། ད་མ་ཁ་བཟོ་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་བཞག་པ་ཡིན་ན་ཡག་པོ་ཅིག་བཟོས་ཡོད་མ་རེད། འདིའི་སྐབས་དེ་ད་ཁོང་སྤེན་པ་ཚེ་རིང་ཡང་བསྐྱར་ཁོ་ལངས་གི་ཡིན་ཟེར་དུས་སྒང་ལ་ད་དེ་བྱས་ན་ཡག་པོ་མི་འདུག་ད་2016་ལོ་གི་ཉམས་མྱོང་དེ་གཞི་ལ་བཞག་ནས་ང་སྐོར་སྐྱོད་འགྲོ་གི་མེད། སྡིངས་ཆའི་སྒང་ནས་འོས་མི་གཞན་པ་དང་མཉམ་དུ་བགྲོ་གླེང་བྱེད་གི་མེད་ཟེར། དེ་རྒྱུ་མཚན་ཁོང་སྤེན་ཚེ་རིང་གིས་གསུངས་སོང་ཨ། དེ་རེད། ད་སྐུ་ངོ་སྐལ་རྡོར་ལྟ་བུ་ཡིན་ན་ཁོ་འགྲོ་གི་ཡིན། བགྲོ་གླེང་བྱེད་གི་ཡིན། ཁོ་གྲ་སྒྲིག་ཨང་གསར་ཡིན། ད་ཕར་ཕྱོགས་སྲིད་སྐྱོང་འོས་མི་སུ་དང་སུ་ཡིན་པ་ཡིན་ན་བགྲོ་གླེང་བྱེད་གི་ན་ཁོ་གྲ་སྒྲིག་ཨང་གསར་ཡིན་ཟེར་གོ་རེད། འགྲིག་གོ་རེད། ཡིན་ན་ད་ཁྱེད་ཀྱི་བསམ་བློ་དེ་ཁ་ཁ་རེད། ལོགས་ཀ་ལོགས་ཀ་རེད། མི་མང་གི་ད་དེ་བ་ར། ད་སྐྱོན་བརྗོད་བྱེད་ཅིག་འོ་ར། དངོས་གནས་དྲང་བྱས་ན་ཁྱེད་རང་འོས་ལངས་དུས་སྒང་ལ་འོས་དེ་ལ་ཅིག་ཐོབ་ཡ་ལ་ཁྱེད་རང་གི་འབད་བརྩོན་ག་རེ་བྱེད་དགོས་རེད། ཁྱེད་རང་གི་ཤེས་ཡོན། ཨོ་ད་འདི་ཟེར་མི་འདུག་ངས། ཤེས་ཡོན་དང་འཇོན་ཐང་དང་འདས་པའི་ཉམས་མྱོང་ལོ་རྒྱུས། མ་འོངས་པའི་འཆར་གཞི། དེ་ཚོ་ཁྱེད་རང་གི་མི་མང་ལ་མང་ཚོགས་ལ་ངོ་སྤྲོད་བྱེད་དགོས་ཡ་གལ་ཆེན་པོ་རེད། གལ་སྲིད་སྲིད་སྐྱོང་ལ་ཐོབ་པ་ཡིན་ན་ཁོ་དམིགས་བསལ་གྱི་ཁོ་ཅིག་འཆར་གཞི་དང་། ཇུས་དང་ཅིག་སྲིད་ཇུས་དང་དེ་འདི་རིམ་ཟིག་ཡོད་ཟིག་ཁྱེད་རང་དེ་མི་མང་ལ་ངོ་སྤྲོད་བྱེད་པ་ཡིན་ན་མི་མང་གི་ཁྱེད་རང་ལ་འོས་རག་མདོག་ཁ་བོ་རེད། རྒྱབ་སྐྱོར་རག་མདོག་ཁ་བོ་རེད། དེ་མ་གཏོགས་ད་སྔ་མའི་གི་ལམ་ཀ་དེ་ཞུགས་ཀྱི་འོས་མི་གཅིག་གཅིག་ལ་སྐྱོན་བརྗོད་སུ་རེ་བ་གཅིག་བྱེད། འོས་མི་གཅིག་གཅིག་གི་ཕྱག་ལས་གནང་རྒྱུ་གི་གཞུག་གུ་ལ་ཅིག་སྐྱོན་བརྗོད་རེ་བ་གཅིག་བྱེད་འགྲོ་བ་ཡིན་ན། དེ་རིང་ཟིག་ཏག་ཏག་ཅིག་བསྡད་གི་ཡོད་ན་མེད་ན་མི་ཤེས། ད་མི་ཚང་མ་གི་མིག་མཐོང་བསྡད་གི་རེད་བ། ཧ་གོ་བསྡད་གི་རེད་བ། ཁྱེད་རང་གཉིས་ངས་མདང་དགོང་སྐད་ཆ་དེ་བཤད་བཤད་དུ། གལ་ཏེ་སྐུ་ངོ་སྤེན་པ་ཚེ་རིང་ཁྱེད་གཉིས་སྡིངས་ཆ་གཅིག་གི་སྒང་ནས་ཡར་ལངས་བྱས་བགྲོ་གླེང་ཅིག་བྱེད་དགོས་བྱུང་ན། ཁྱེད་གཉིས་ཀྱི་ཁ་གཅིག་ལ་ཁ་ནས། ཀླད་པ་གི་མགྱོགས་ཚད་ཀྱི་སྒང་ནས། ཕྱོགས་གང་ཐད་ནས་དཔེ་དེ་ས་དང་གནམ་ཁྱད་པར་རྒྱུག་དགོས་རེད། དེ་མཐོང་བསྡད་དགོས་རེད། ད་ཕ་གི་སྐུ་ངོ་སྤེན་པ་ཚེ་རིང་དེ་གཅིག་གི་མེད་ལབ་དུས་སྒང་ལ་ད་ང་ཚོ་གཏམ་དཔེ་ཅིག་ཡོད་རེད་བ། ཕྱི་མིག་མེད་ས་ནས་ཙི་ཙི་གི་ཙི་སྒྲ་རྒྱབ་ཟེར་ཞིག་ཡོད་ར། ཙི་སྒྲ་རྒྱབ་ཡང་ན་མང་དྲགས་ན་ཉི་མ་ཞིག་སོ་སོ་ལ་དཀའ་ངལ་འཕྲད་མི་སྲིད་པ་མ་རེད་ད། མ་ཉེས་ཁ་གཡོག་ཟེར་ཡ་ཅིག་ད། ཅིག་ར་སྐྱོན་བརྗོད་བྱས་ན་སྐྱོན་བརྗོད་བྱེད་སྟངས་དེ་ཚད་དང་ལྡན་པ་ཅིག་བྱས་ན་མ་གཏོགས་ཁ་མཆུ་ཨང་གཉིས་ཤི་དྲན་གི་འདུག་ཨ། དེ་ཚོ་ཅིག་སྐྱོན་བརྗོད་བྱས་པ་ཡིན་ན་སྐྱོན་བརྗོད་ཀྱི་ཅིག་དངོས་གནས་ཁྱོད་རང་དཔང་རྟགས་དང་བཅས་པའི་འདི་གམ་ཟིག་མ་ཉམས་ཆག་འགྲོ་གི་འདུག་ཟེར། འདིའི་སྒང་ལ་ཁོ་མ་འོངས་པ་ན་སྲིད་ཇུས་འདི་གམ་ཟིག་ཡོད་ཟེར། དེ་ཡར་རྒྱས་བཏང་ན་འཆར་གཞི་འདི་གམ་ཟིག་ཡོད་ཟེར། དེ་བཤད་དགོས་རེད། ཡིན་ན་ར་ཁྱེད་རང་གི་ཅིག་སྐད་ཆ་བཤད་སྟངས་དེ་ལི་མིཊ་ཅིག་དགོས་ར། ཚད་ལས་བརྒལ་བ་མ་བྱས་པའི་མི་མང་གི་ཉན་བསྡད་ན་ཡིད་ཆེས་པ་ཅིག་རྣ་བ་འགྲོ་ཡ་ཅིག་སྐད་ཆ་བཤད་པ་ཡིན་ན་ཁྱེད་རང་ལ་རྒྱབ་སྐྱོར་རག་གི་རེད། འོས་ཤོག་རག་གི་རེད། ད་དེ་མ་གཏོགས་དཔེ་དེ་འུར་རྒྱང་ནས་ཡ་དཔེ་དེ་སྔ་མ་འུར་རྒྱང་ཡ་བྱུང་ཡོད་བ། གོང་ས་མཆོག་དཔེ་དེ་སྐུ་ཕྲེང་13པ་ཕོ་བྲང་པོ་ཏ་ལ་གདན་འདྲེན་ཞུས་མྱོང་བ་རེད། ད་ང་ཚོ་ཞུ་མ་ཐུབ་པ་ག་རེ་ཡོད་རེད། སྐུ་ཕྲེང་14པ་ཞུ་དགོས་རེད། ཕོ་བྲང་པོ་ཏ་ལ་ན་གདན་འདྲེན་ཞུ་གི་ཡིན་ལབ་དུས་འུར་གཅིག་རྒྱང་དུས་སྒང་ལ་མི་མང་གི་ཏོར་ཙི་འགྲོ་རེད། ད་ཡིན་པ་ན་དེའི་གཞུག་གུ་ལ་མི་མང་ལ་ཅིག་ཉམས་མྱོང་ཅིག་རག་ཚར་རེད། དེ་ཅིག་དེ་སྒང་ལ་འུར་དེ་འགྲོ་གི་མི་འདུག་མ་ཉེས་ཁ་གཡོག་དེ་ང་ཚོ་སྤྱི་ཚོགས་དེ་ན་འགྲོ་གི་མ་རེད། དྲང་པོ་དྲང་བཞག་གི་ཁྱེད་རང་གི་ངས་ད་ངས་སྒང་ནས་བཤད་པ་ན་བཟོ་རེད། འོས་མི་སུ་དང་སུ་ཡིན་པ་ནི་དེ་རེད། སོ་སོ་གི་ཤེས་ཡོན་དང་ལྷག་བསམ། འཇོན་ཐང་། ནུས་པ། དེ་ཚོ་སྒང་ལ་ད་ཁྱེད་རང་གི་འདས་ཟིན་པའི་གི་ཁྱེད་རང་ཇུས་བྱ་རྒྱུ་གི་ཇུས་གཞི་དེ་ཚོ་ཡར་དྲངས་ཡ། མ་འོངས་པའི་འཆར་གཞི། ཨོ་དེ་ཚོ་ཁྱེད་རང་གི་མི་མང་ལ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་རེད་བསམ་གི་འདུག་དེ་མ་གཏོགས་ད་ཅིག་སློབ་གྲྭ་ཁག་ཉམས་ཆག་འགྲོ་གི་འདུག་ཡ། ད་ཅིག་ཤེས་ཡོན་གི་སྒང་ནས་ཉམས་ཆག་འགྲོ་གི་འདུག་ཡ། དཔལ་འབྱོར་གི་སྒང་ནས་མར་ཟག་གི་འདུག་ཡ། ཁྱེད་རང་ཕ་གི་ན་ལྟ་ད། གྲོས་ཚོགས་གི་འདི་ན་ལྟ་ད། གྲོས་ཚོགས་ནང་ཁོང་སྤེན་པ་ཚེ་རིང་ལན་ག་འདྲ་རྒྱག་གི་འདུག་གྲོས་ཚོགས་ལན་ཚང་མ་བརྒྱབ་ཚར་རེད། ཁྱོད་དྲ་ལམ་བར་གི་སྐད་ཆ་ཁ་ཤས་ཅིག་འཐེན་གི་འདུག་ཨ། ལས་ཐོག་པ་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་འདི་བགྲོ་གླེང་ལ་ཡོང་ཐུབ་གི་མེད་པ་དེ་ཁོ་རང་ཁས་ལེན་བྱ་རྒྱུ་ལས་དོན་གཅིག་ག་སྣ་གཅིག་ག་བསྒྲུབས་ཡོད་པ་མ་རེད། ངན་པ་ལྷ་བཙུགས་མི་ཁ་ཤས་ཀྱིས་བཤད་གོ་རེད། ཁྱོད་སྐད་ཆ་དེ་ཚོ་སྒྲུག་ནས་ཡོང་བཤད་གི་འདུག་བ། དེ་སྲིད་སྐྱོང་འོས་མི་ཞིག་གི་ཡར་མར་གཏམ་བཤད་སྐབས་སུ་བཤད་ཡ་གི་སྐད་ཆ་ཟིག་མ་རེད། དྲང་པོ་བཤད་པ་ཡིན་ན། ཁྱོད་རང་གི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་སྐད་ཆ་ཞིག་ད་འདི་གོ་དགོས་རེད། རེད་བ། སོ་སོ་གི་ད་ཕ་དམ་པ་དེ་གི་ཕྱག་ལས་གནང་སྟངས་ཅིག་བསམ་བློ་ཅིག་བཏང་ད། ཡོངས་གྲགས་ཀྱི་ དཔེ་དེ་སྐྱབས་མགོན་རིན་པོ་ཆེ་ལ་དཔེ་དེ་གར་སོང་། སེམས་གཏིང་ནས་དད་པ་དམ་ཚིག་གཙང་མ་ཡོད་རྒྱུ་འདྲ་ཅིག་རེད་འདུག་ཨ། ཁྱེད་རང་ཕ་དམ་པ་དེ་ད་བྱམས་པ་སྐལ་ལྡན་ལབ་འདུག་ཨ། མིང་བཟུང་ན་ཡག་པོ་བྱུང་བ་དེ་ཡིན་པ་ནི། སོ་སོའི་པ་ཕའི་གི་མཇུག་དེ་སྐྱོང་མཁན་ཅིག་ཆགས་དགོས་རེད། པ་ཕའི་གི་ལས་ཀ་བྱེད་སྟངས་དེ་ཅི་ཡོང་བ་ཡིན་ན་ཡག་པོ་རེད། ཡིན་པ་ཡིན་ན་ད་ཁྱེད་རང་ཡང་བར་དེ་ནས་འགྱུར་ཚར་འདུག་ཨ། ངན་པ་སླར་གསོ་ཁ་ནང་གི་མི་ཁ་ཤས་ཀྱི་ཁ་ནང་གི་སྐད་ཆ་དེ་ཁེལ་བའི་སྲིད་སྐྱོང་འོས་མི་ཅིག་གིས་སྤྱི་ཚོགས་ནང་བཤད་འགྲོ་ན་ལེན་པོ་ལེན་པོ་འདྲ་ཅིག་མ་རེད། དྲང་པོ་བཤད་པ་ཡིན་ན། དེ་ཡིན་དུས་གང་ལ་ད་དུང་ང་ཚོ་འོས་བསྡུ་འགྲོ་ཡ་ལ་དགའ་ཞེན་འདུག་དུས་ཚོད་ཨོ་ཙི་འདུག་དེ་རང་གང་དེ་ག་ས་ག་བ་འགྲོ་ནས་ད་ང་སུ་འདྲ་བོ་ལྐུགས་པ་གླེན་པ་ཅིག་ཁྱེད་རང་ལབ་དགོས། ཁྱོད་ཚོ་ལབ་དགོས་མ་རེད། ཡིན་ན་སྐད་ཆ་བཤད་སྟངས་ཅིག་བོ་ར་སྤྱི་ཚོགས་དེ་འཁྲུག་མ་ཐུབ་ཡ་ཅིག་གསུང་བཤད་དེ་དུས་སུ་མ་གནང་ཐུབ་པ་ཡིན་ན་ཡག་པོ་འདུག་བསམ་སོང་། ད་ཅིག་ད་ག་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་གཞན་པ་ལབ་ཡ་མེད། ད་དང་པོ་དེ་ངས་དགེ་ལུགས་སྤྱི་འཐུས་གཉིས་ཆ་གི་དེ་རིང་ད་ཕ་གི་ཕྱག་སྡོམ་གི་ད་ཅིག་འདི་བྱས་པ་ར། འོ་དེའི་སྒང་གི་བསམ་ཚུལ་དེ་ཞུས་ཟིན་པ་ཡིན་ན། གཉིས་པ་དེ་ད་སྲིད་སྐྱོང་འོས་མི་གཉིས་ཆ་འུ་ཐུག་ད་ཁོང་པད་མ་ཚེ་རིང་ད་ཁ་སང་དེར་དཔེ་དེ་རྒྱ་གར་སྐད་མ་སོང་ལབ་པ་དེར་དྲང་པོ་མི་འདུག་ཨ། ད་སང་ཉིན་གནངས་ཉིན་ཁོ་ཅིག་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཅིག་འགྲོ་དགོས་ས་རེད། འདྲ་ཡི་ས་རག་ཅིག་མཐོང་སོང་མ་གཏོགས་ཁྱེད་རང་གོ་ཡ་མི་འདུག་ད་ཁོང་སྐད་དོད་ཡིན་ན་ད་ཅིག་ཡུ་ཊུབ་ད་དེ་སྒང་ལ་བརྒྱུད་ལམ་ཁག་ལ་མང་པོ་རིག་གི་འདུག་ཡིན་ན་སྐད་ཆ་མང་པོ་ཉན་གི་ཡོད། ཧ་ལས་པ་རེད། ཡིན་ན་སྐད་ཆ་བཤད་སྟངས་ཀྱི་ནང་ནས་སྒྲོ་འདོགས་ད་སྐུར་འདེབས་ད་མི་ལ་ཅིག་སྐད་ཆ་སྐོར་མ་ཉེས་ཁ་སྐད་ཆ་ཞིག་བ་ར། འོ་དེ་ཚོ་ཡག་པོ་མ་རེད། དེ་ཚོ་མང་དྲགས་ན་དཀའ་ངལ་འཕྲད་མི་སྲིད་པ་མ་རེད། ད་ཡང་མ་འོངས་པ་ན་ཁམས་ཆེན་ཨང་23ཟེར་གྱི་ཞིག་ཨ་ཙི་མ་ཡིན་ད། ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྲིད་སྐྱོང་འོས་མི་ཡིན་ན་རེད། སྤྱི་འཐུས་འོས་མི་ཡིན་ན་ཚང་མ་ལ་ལམ་འགྲོ་ཡོང་། བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་བདེ་ལེགས་ཞུ་ཨ།